ངའི་བརྙན་ཐུང་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ཡོངས་ལ་རྣམ་པ་ཚོ་ས་གནས་ལ་བབས་པའི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་རང་ཕྱི་ལོགས་ནས་ཚུར་ཡོང་ས་འགྲོ་ཅིག་ཡིན། ཕྱི་ལོགས་གནམ་གཤིས་འདི་ཡག་པོ་ཞེ་དྲག་མེད་ཙང་ཕོ་ཁེབས་འགྲོ་ཕོ་ཁེབས་ལ་དེ་ཞིག་ཆ་ཁེབས་འགྲོ་ཅིག་གྱོན་བསྡད་ཡོད། དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་བན་དྷ་ར་རེད་བ། བན་དྷ་ར་གཞིས་ཆགས་ནང་ལོགས་ལ་ཨ་ནི་ད་ལྟ་རྙོག་དྲ་ཅིག་བྱུང་བསྡད་ཡོད་རེད། ཨ་ནི་རྙོག་དྲ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་རྙོག་དྲ་འདི་ཨ་ནི་ད་ལྟ་ངས་མཐོང་བསྡད་པ་འདི་ད་ལྟ་པདྨས་ཅེ་ནལ་བན་དྷ་ར་དེ་སྔའི་པདྨས་ཅེ་ནལ་གྱི་ཨ་ནི་ཁོ་རང་གི་བརྙན་ཐུང་ཅིག་བཟོས་ཤག་འདི་བརྙན་ཐུང་འདི་ནང་ལོགས་ལ་རྙོག་དྲ་འདི་ག་རེ་ཡིན་མེད་ཅིག་ངས་སྟོན། རྙོག་དྲ་འདི་ནང་དོན་འདི་ག་རེ་ཡིན་མེད་འདི་ནང་ལོགས་འགྲེལ་བཤད་ག་རེ་ག་རེ་ཡིན་མེད། ངས་རྣམ་པ་ཚོ་ལ་ལབ་ཐུབ་ན་བསམ་གྱི་ཡོད། ནམ་རྒྱུན་དུ་ང་ཚོ་སྦེལ་ཀོབ་གཞིས་ཆགས་ལ་ཡིན་འདྲ་དང་བདེ་སྐྱིད་གླིང་གཞིས་ཆགས་ལ་ཡིན་འདྲ་དང་མོན་གྷོ་གཞིས་ཆགས་དེ་ཆེ་ཐག་ཆོད་བྱས་བྱས་མཚམས་མཚམས་ང་ཚོ་བན་དྷ་ར་གཞིས་ཆགས་ཆུང་ཆུང་ཅིག་སྐོར་ལ་ང་ཚོ་ཧ་མ་གོ་ཡ་གི་གནས་སྟངས་དེ་འདྲ་ཆགས་པ་དེ་ཡག་པོ་ཡོད་མ་རེད་ཟེར་གྱི། དང་པོ་དེ་ལ་བན་དྷ་ར་གཞིས་ཆགས་དེ་ག་བ་ལ་ཡོད་མེད་ཅིག་སྟོན་སྟོན་བྱས་བྱས་ཨ་ནི་བན་དྷ་ར་གཞིས་ཆགས་དེ་ནང་ལ་ད་ལྟ་རྙོག་དྲ་ག་རེ་ག་རེ་བྱུང་ཡོད་མེད་ཁྱུག་ཙམ་ཅིག་སྟོན་ན་བསམས། དེ་ནས་ད་ལྟ་ངས་གོང་དུ་སྟོན་བཞག་རྒྱུ་འདི་ཨ་ནི་CTRC Units in India ཞེས་ལབ་བཞག་ཡོད་རེད། མང་པོ་ཅིག་CTRC ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན་Central Tibetan Relief Committee ལབ་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་དུ་ནང་སྲིད་ལས་ཁུངས་འདི་Department of Home ལབ་ཀྱི་ཡོད་པ། འདི་ནང་སྲིད་ལས་ཁུངས་འདི་ཨ་ནི་རྒྱ་གར་དབུས་གཞུང་བར་ལ་དེབ་སྐྱེལ་བྱས་པའི་ཚོགས་པའི་གི་མིང་ངོ་མ་འདི་ག་རེ་ལབ་ན་Central Tibetan Relief Committee CTRC ཞེས་ལབ་ཀྱི་ཡོད་རེད། འདི་CTRC ཁོ་རང་ཚོའི་གི་དྲ་རྒྱའི་ནང་ལོགས་ལ་བོད་པའི་གཞིས་ཆགས་ག་བ་ཡོད་མེད། ད་དེ་ནས་ཡར་ལས་ལ་དྭགས་ནས་ཆེ་ཆེ་ཆེ་ལྡེ་ར་ལྡུན་བྱས་སྒང་ཏོག་བསྟན་འཛིན་སྒང་ཚང་མ་འདུག་ཨ་ནི་ད་ལྟའི་ཆ་ལ་ད་ལྟ་རྙོག་དྲ་ཡོང་དང་ཡོང་བཞིན་པ་འདི་བན་དྷ་ར་གཞིས་ཆགས་འདི་ག་བ་ཡོད་རེད་ལབ་པ་ཡིན་ན། འདི་མངའ་སྡེ་མ་ཧཱ་རཱཤྟྲ་ལ་ཡོད་རེད་ཟེར་བྱས་ངས་རྣམ་པ་ཚོ་ཅིག་ལབ་ན་བསམ་སྟེ་འདྲ་སོང་ཙང་ངས་ཛུམ་ཅིག་བཏང་དགོས་ར། དེ་བན་དྷ་ར་གཞིས་ཆགས་ལ་འདུག་ཨ། ཆེ་ཆེ་ཆེ་ད་བན་དྷ་ར་གཞིས་ཆགས་འདི་མ་ཧཱ་རཱཤྟྲ་ནང་ལོགས་ལ་བན་དྷ་ར་གཞིས་ཆགས་ཡོད་རེད་ཞེས་ཞུ་ཡ་གཅིག་བྱས། ད་བན་དྷ་ར་གཞིས་ཆགས་ནང་ལོགས་ལ་གཞིས་ཆགས་ཀྱི་མི་འབོར་ག་འདྲ་ཡོད་མེད་དང་གཞིས་ཆགས་ཀྱི་ས་གནས་འགོ་འཛིན་སུ་ཡོད་མེད་ངས་དང་པོ་རྣམ་པ་ཚོ་ངོ་སྤྲོད་ཅིག་བྱས། དེ་ནས་ད་ལྟ་ང་ཚོ་Central Tibetan Relief Committee གི་དྲ་རྒྱ་ནང་འགྲོ་བ་ཡིན་ན་ཨ་ནི་ང་ཚོ་བོད་པའི་གཞིས་ཆགས་རྒྱ་གར་བལ་ཡུལ་འབྲུག་བྱས་ཨ་ནི་བོད་པའི་གཞིས་ཆགས་རྒྱ་གར་གྱི་ནང་ལོགས་ནས་ཨ་ནི་བྱང་ཤར་ཁུལ་དུ་བ་དང་ལྷོ་ཕྱོགས་ལ་ཡོད་པ་དང་དེ་ནས་རྒྱ་གར་གྱི་དབུས་ཕྱོགས་ལ་ཡོད་པའི་Central འདི་ག་རེ་ཟེར་ལབ་པ་ཡིན་ན་ཨ་ནི་གཞིས་ཆགས་གསུམ་ཡོད་རེད། གཞིས་ཆགས་གསུམ་ནང་ལོགས་ནས་གཞིས་ཆགས་གསུམ་ནང་དང་པོ་དེ་ག་རེ་ཨོ་རི་ས་ཕུན་ཚོགས་གླིང་དང་མོན་པ་གཞིས་ཆགས་དང་བན་དྷ་ར་གཞིས་ཆགས་རེད་ཟེར་ཞུ་ཡ་གཅིག་བྱས། བན་དྷ་ར་གཞིས་ཆགས་འདི་སྐོར་ལ་གནས་ཚུལ་ཧ་གོ་དགོས་བྱུང་ན་ད་ལྟའི་ཆ་ལ་ས་གནས་འགོ་འཛིན་འདི་བློ་གྲོས་བཟང་པོ། ཁོ་རང་ཀརྨ་བློ་གྲོས་བཟང་པོ་ཡིན་ཅིག་མཚན་ཅིག་འབུལ་གྱི་འདུག་བ། དེ་བྱས་འདི་གི་གཞིས་ཆགས་ཀྱི་ཨ་ནི་ད་བྱུང་ཁུངས་འདྲ་ཅིག་ངས་སྐད་བཤད་པ་ཡིན་ན། གཞིས་ཆགས་ག་འདྲས་བྱས་པ་ཡིན་ནའི་གཞིས་ཆགས་ཁོ་རང་གི་མིང་ཅིག་ཡོད་རེད། ཨ་ནི་གཞིས་ཆགས་ལ་ནོར་རྒྱས་གླིང་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་ཟེར་ཞིག་ལབ་ཀྱི་ཡོད་རེད། གཞིས་ཆགས་འདི་ཨ་ནི་ད་ལྟའི་ཆ་ལ་མ་ཧཱ་རཱཤྟྲ་ནང་ལོགས་ལ་ཡོད་རེད། ས་གནས་ཀྱི་མི་འབོར་འདྲ་ཆ་བཞག་པ་ཡིན་ན། དང་པོ་དེ་ལ་མི་འབོར་དེ་673བྱས། ད་ལྟའི་ཆ་ལ་མི་འབོར་873ཞེས་ཞིག་ཡོད་པ་ཅིག་དང་། གཞིས་ཆགས་ནང་ལོགས་ལ་ཨ་ནི་གྲོང་སྡེ་གཉིས་ཡོད་རེད་ཟེར་གྱི་བྱས། མང་ཆེ་ཁོ་རང་ཚོ་འཚོ་བའི་གི་ལྟེ་གནས་དེ་ཨ་ནི་ཞིང་པ་རང་ཞིང་པ་རང་དེ་བྱེད་བསྡད་ཀྱི་ཡོད་རེད། དེ་ལ་ཨ་ནི་མཉམ་འབྲེལ་དང་དགོན་པ་དང་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཁང་ཡང་ཡོད་རེད། དེ་ལ་ས་གནས་འགོ་འཛིན་གྱི་འགན་འཁྱེར་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དགོན་དང་དེ་ལ་ད་ཅིག་གྲོང་སྡེ་བདུན་འདུག་ར། གྲོང་སྡེ་བདུན་ནང་ལོགས་ལ་ནི་ཁོ་རང་ཚོ་གྲོང་སྡེ་རེ་རེ་ལ་བརྒྱ་དཔོན་རེ་རེ་ཡོད་རེད་ཟེར་བྱས། གལ་སྲིད་གཞིས་ཆགས་འདི་ནང་ལོགས་ལ་ས་གནས་འཐུས་ཚོགས་ཡང་ཡོད་རེད། གཞིས་ཆགས་འདི་ནང་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་རེལ་ཝེ་སི་ཊེ་ཤན་ཉེ་ཤོས་འདི་ནག་པུར་དང་ཨ་ནི་ཨེར་པོར་འདི་ནག་པུར་ཆགས་ཀྱི་ཡོད་རེད་ཟེར་བྱས། འདི་ངས་གཞིས་ཆགས་ཀྱི་ངོ་སྤྲོད་བྱས། འདི་གི་རྗེས་ལ་ད་ལྟ་གཞིས་ཆགས་ནང་ལ་རྙོག་དྲ་ག་རེ་ག་རེ་བྱུང་ཡོད་མེད་ངས་རྣམ་པ་ཅིག་སྟོན་ཆོག་ཅེས་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་སྔ་དྲོ་བདེ་ལེགས། Welcome to our channel. ད་ད་ལྟ་ཞོགས་ཀའི་ཆུ་ཚོད་9པ་འདྲ་བོ་ཞིག་རེད་ཤག་ཨ་ནི་ད་རེས་ང་དེ་བརྙན་ཐུང་བཟོས་དགོས་རྒྱུ་མཚན་དེ་ག་རེ་ཆགས་སོང་ལབ་ན། ད་རེས་ང་ཚོ་དེ་ས་གནས་འགོ་འཛིན། ང་ཚོ་ས་གནས་འགོ་འཛིན་དེ་ད་རེས་དེ་ནས་ཡར་ང་ཚོ་བན་དྷ་ར་གཞིས་ཆགས་ནས་ཡར་ཨོ་རི་ས་ལ་ཕེབས་ཀྱི་འདུག་ཨ་ནི་འདི་ང་ཚོ་ད་ལྟ་ཡོངས་ཀྱི་ད་ས་གནས་འགོ་འཛིན་རྩ་བ་ཉིད་ནས་བཏང་གི་མེད། དེ་ནས་མར་རོ། ང་ཚོ་དེ་ས་གནས་འགོ་འཛིན་གྱི་ལས་ཐོག་མང་པོ་ཅིག་ད་ལྟ་དེ་ དུ་ཕྱིན་600་ལྷག་བསྡད་ཡོད་རེད། ཁོ་རང་ཡིན་ནའི་གི་ད་ལྟ་ང་ཚོ་བན་ད་ར་གཞིས་ཆགས་ལ་དངོས་གནས་ཀྱི་ཁོ་རང་གི་སེམས་པ་རྣམ་དག་ཧུར་ཐག་དེ་འདྲས་ཅིག་ལས་ཀ་བྱེད་ཀྱི་ཡོད་རེད་བ། ས་གནས་འགོ་འཛིན་ང་ཚོ་བན་ད་ར་གཞིས་ཆགས་ནས་བཏང་གི་མེད་ལབ་པའི་སྐོར། བཏང་གི་སྐོར་མེད་ལབ་ནས་དེ་བཀག་གི་ལབ་ཀྱི་འདུག་རེད་བ། འོ་དེ་འདྲས་ཅིག་རྣམ་པ་ཚོ་ག་འདྲས་བྱུང་གི་འདུག་ངས་རྣམ་པ་ཚོར་སྟོན་བྱུང་རེད་བ། ལགས་སོ། ལགས་སོ། རྣམ་པ་ཚོ། ད་ང་ད་ལྟ་དེ་ང་རང་ངོས་ནས་ཅིག་ཐད་ཀར་ཁོ་རང་ཚོ་ལ་ཅིག་ཨིན་ཊར་བིའུ་ལབ་དགོས་རེད་བ། ཨ་ནི་རྒྱུ་མཚན་དང་ཅིག་སྐད་ཆ་དྲིས་ཡོད་རེད་བ། རྣམ་པ་ཚོ་འདུག་ཕྱིན་སྟོན་དགོས་རེད་བ། ད་ལྟ་འདུག་ཕྱིན་ཁོ་ཚོ་སྦག་སྦག་དེ་མ་ད་ཁོང་གི་དེ་ནི་མ་མོ་ཊ་འདུག་སླེབས་ཀྱི་རེད་བ། དེ་ནི་མ་ཐོ་རེ་གང་བཏང་མེད་ས་དེ་ནི་ཡ། ད་རིང་ང་ཚོ་དེ་ང་རང་ཆ་བཞག་ཡིན་ན་དམིགས་ཡུལ་ལྟེ་བ་ཅིག་ད་ང་ནི་ག་རེ་ཟེར་ན་དཀའ་ངལ། ས་རྡོ་ལ་འཛིན་གྱི་དཀའ་ངལ་ཆེ་ཤོས་ཤིག་མཐོང་། ས་གནས་འགོ་འཛིན་དཔེ་མི་སྲིད་མང་པོ་ཕེབས་སོང་། བཞི་ལྔ་ཞིག་ཕེབས་ཚར་རེད། ལོ་རེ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 ་ནས་གནས་སྤོ་བཏང་ཞིག་འདུག་ས་གནས་འགོ་འཛིན་དཔེ་ཡག་པོ་དེ་འདྲ་ཕེབས་ཡོད་རེད། ཚང་མ་འཇོན་པོ། ཡིན་ནའི་གཞུང་གི་སྐུ་ང་ཚོའི་ལས་འགན་དེ་སྒྲུབ་ཀྱི་སྒྲུབ་ཀྱི་ལ་ཡང་སྒྲུབ་འགྲོ་ཡི་དེ་ཡང་གནས་སྤོ་བཏང་ཚར། དེ་བཞིན་འདི་འདྲ་བཞིན་ད་ད་ལྟ་བར་དུ་ང་ཚོ་ས་རྡོ་ལ་འཛིན་ཁྱོན་ནས་རག་བཞིན་པ་ལ་ཡིན། ད་ད་ལན་ཡང་སྐུ་ངོ་དེ་སྐབས་ད་བརྒྱ་ཆ་70་དོན་དག་ག་ལ་ག་ཚོད་ཅིག་འགྲུབ་བསྡད་རོགས། ད་ས་གནས་འགོ་འཛིན་དེ་ཡང་གནས་སྤོས་ཤིག་འགྲོ་ཚར་ན་ས་གནས་འགོ་འཛིན་གསར་པ་ཞིག་ཕེབས་ཀྱི་རེད། ད་འདི་མི་མང་ཕ་གི་རྒྱ་གར་དང་འབྲེལ་བ་བྱེད་མཁན་ཁོ་རང་ནི་ཟླ་བ་དྲུག་བདུན་བསྡད་སོང་། དེ་འདྲ་བྱས་ནས་ཡང་ལོ་གཅིག་ཟིན་པ་ཡང་འདི་གནས་སྤོས་འགྲོ། ད་འདི་འདྲ་བྱས་ནས་བན་ད་ར་གཞིས་ཆགས་ཀྱི་ས་རྡོ་ལ་འཛིན་ད་ག་ལེ་ག་ལེ་རག་ཡ་ཁོ་རང་མི་འདུག་དེ་སོང་ཙང་ང་ཚོ་གི་ང་རང་རང་གི་དམིགས་ཡུལ་ད་ང་ཚོ་ཚང་མ་གི་འདི་འདྲ་བོ་ཅིག་རེད། དམིགས་ཡུལ་དོན་དག་ག་ཡིན་ངོ་རྒོལ་དང་ངོ་རྒོལ་ག་ཡིན་མ་འདི་བྱས་ནས་རེ་བ་ག་རེ་ཡོད་ད་ས་གནས་འགོ་འཛིན་འདི་གི་ཚང་མ་ལས་འགན་ཚང་མ་འདི་ཚང་མ་སྒྲུབ་ཐུབ་པ་བྱས་ནས་འདི་བར་དུ་ཅིག་བཞུགས་རོགས་བྱེད་ན་བསམ་ནས་ཡོད་རེད་བ། ད་ལོ་གསུམ་ཡིན་ན་གཞུང་གི་ལོ་ག་ཚོད་གནང་གི་ཡིན་ན་ད་འདི་ད་འདི་སྒང་ལ་ད་ལོ་ད་ང་ཚོ་དེ་གི་ཡང་སྤྱི་ཁང་གི་ལས་འགུལ་ཆེན་པོ་ཞེ་པོ་ཞིག་འདུག་འོ་ད་འདི་ཚོ་ཚང་མ་ལས་འགུལ་ཆེན་པོ་རེད། འདི་སོང་ཙང་རེ་བ་འདི་འདྲ་ཞིག་བརྒྱབ་ནས་ད་སྐུ་ངོ་ལ་ང་ཚོ་ད་བཞུགས་རོགས་བྱེད་ན་རེ་སྐུལ་ཞུ་ག་ཡོང་གི་ཡོད་རེད། ང་ཚོ་གཞིས་ཆགས་ཀྱི་ད་ང་རང་ཚོ་སྒེར་གྱི་ཚང་མ་སོ་སོ་སྒེར་གྱི་ལས་ཀ་མ་གཏོགས་ད་ཚོགས་པ་དེ་འདྲ་ཅི་ཡང་ཡོད་མ་རེད་ལ། ཚོགས་པའི་ཐོག་ནས་མིང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་ཡང་མཁྱེན་སྲིད་རོ། ཁོ་ཚོའི་ཚོགས་པ་ཞིག་ཡིན་ས་རེད། གཅིག་ཡིན་ས་རེད། ཚོགས་པའི་གི་ཐོག་ནས་རྩ་བ་ཉིད་ནས་ཚང་མ་སོ་སོ་སྒེར་རང་གི་རེ་བ་བྱེད་ག་ལས་ང་ཐུགས་ཆེ་གནང་དང་དེ་འདྲ་བྱུང་། ཆོས་ཀྱི་མི་ལ། ད་རེས་དེ་འཛོམས་དགོས་རྒྱུ་མཚན་དེ་ཅིག་བཤད་རོགས་གནང་། ད་དེ་འདྲ་མི་མང་པོ་ཞིག་དེ་འཛོམས་བཞག་རྒྱུ་མཚན་ག་རེ་ཟེར་ན། ད་ག་རེ་ཟེར་དགོས་རེད། ང་ཚོ་ས་གནས་འགོ་འཛིན་གནས་སྤོས་ལ་ཡ་ད་དེ་ནས་གོང་ནས་མ་བཀའ་ཕེབས་བསྡད་ཡོད་རེད། དེའི་སྔོན་ལ་ན་ནིང་སྤྱི་ཟླ་བདུན་པའི་ནང་ལ་ང་ཚོ་བཞག་རོགས་བྱེད། ང་ཚོ་དེ་ཚོགས་པ་ཁག་སྐྱིད་སྡུག་ཚང་མས་ཀྱི་ཚོགས་གཙོ་མཉམ་རུབ་བྱས་བྱས་དེ་ཕྱག་བྲིས་ཅིག་ཕུལ་ཚར་རེད། ཡིན་པ་ཡིན་ན་དེ་ཕྱག་ལེན་ད་དང་པོ་ཉིན་ཞག་འཇོག་བྱས། ཨ་ནི་གོང་མའི་བཀའ་ནང་བཞིན་ད་དེ་གནས་སྤོས་འགྲོ་གི་འདུག་ཟེར། གོང་མའི་བཀའ་ནང་བཞིན་ད་མ་བརྩིས་ན་ཡག་པོ་མི་འདུག་ཟེར་ཡིག་ལན་འདི་འཇོག་བསྡད་ད། ཡིན་པ་ཡིན་དུས་སྔོན་མ་ང་ཚོ་ག་རེ་བྲིས་སོང་། ས་གནས་འགོ་འཛིན་བྱུང་གསུམ་བྱུང་ན་ལོ་བཞི། མ་བྱུང་ན་ལོ་གསུམ་བཞག་རོགས་བྱེད། ཡི་གེ་ཞིག་སྔོན་མ་བཏང་ཚར་བས། དེ་བྱས་ད་ད་ལྟའི་ཆར་གནས་སྤོས་ང་ཚོ་དེ་མི་མང་འཛོམས་དེ་བཀག་པའི་རྒྱུ་མཚན་ག་རེ་ཟེར་ན། ས་གནས་འགོ་འཛིན་རབ་དང་རིམ་པ་ཕེབས་ཀྱི་ཡོད་རེད། ཚང་མས་བྱེད་ཀྱི་མི་འདུག་གནང་གི་མི་འདུག་ཞུ་གི་ཡོད་མ་རེད། ད་ཡིན་པས་ན། ལོ་གཅིག་ནང་ལ་ལོ་གཅིག་དང་ཟླ་བ་གསུམ་ཟླ་བ་ལྔ་དྲུག་དེའི་ནང་ལ་གནས་སྤོས་ཤ་སྟག་ཅིག་དགོངས་པ་ཞུ་གི་དང་གནས་སྤོས་དང་སྦྲགས་པའི་གི་འདི་འདྲས་ཕེབས་འགྲོ་གི་ད་གཏན་དུ་གཅིག་དུས་ཚོད་ཆ་ཚང་ཞིག་ཞུ་གི་ད་རག་གི་ཡོད་མ་རེད། གང་ཡིན་ཟེར་ན་དུས་ཚོད་ཆ་ཚང་མ་ཞུ་ག་རེ་རྒྱུ་མཚན་ག་རེ་ཟེར་ན། ས་གནས་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་དགོས་ད། ཚོགས་ཁང་རྒྱག་ཡས་དང་ཡས་དང་མེད་དང་འདི་ས་གནས་ཚུལ་མང་པོ་ཅིག་ཡོད་རེད། ད་ལྟའི་སྐུ་ངོ་ག་རེ་ཟེར་ན། ལས་གཞི་མང་པོ་ཅིག་ཆ་སྒྲིག་གོ་སྒྲིག་ཞུས་ཅིག་བཞག་ཡོད། འདི་ནང་དམིགས་བསལ་ག་རེ་ཟེར་ན་གཞིས་ཆགས་ཀྱི་ས་རྡོ་ལག་འཛིན་འདི། ད་ལོ་མང་པོ་ཅིག་སྔོན་མ་སྐུ་ངོ་རབ་དང་རིམ་པས་ཀྱི་ཕྱག་ལས་གནང་གི་ཡོད་རེད། ཡིན་པས་ན་ད་རེས་སྐུ་ངོ་ད་ཀརྨ་བློ་གྲོས་བཟང་པོ་ལགས་ཀྱིས་ག་ཡིན་ཟེར་ན། ཡར་མར་རྒྱུགས་བྱས་བརྒྱ་ཆ་ཧ་ལམ་60་70་ཅིག་ད་རག་པའི་ཉེ་ལ་ཆགས་བསྡད་ཡོད་རེད། ཡིན་པ་ཡིན་དུས། འདི་ད་ལྟ་སྐུ་ངོ་གསར་པ་ཕེབས་སོང་ན་ཡང་ཟླ་བ་དྲུག་བདུན་ཅིག་དེ་རྒྱ་གར་དང་དཔོན་རིགས་མཉམ་པོ་འབྲེལ་བ་བྱས་ལ་ལྷག་འདིའི་ནང་ནས་འདི་འགྲིག་སོང་ན་ཟླ་བ་བཞིའི་ནང་ཕྱག་ལས་གནང་། དེའི་བར་དུ་གནས་སྤོས་ཤིག་ཡང་ལས་ཀ་འདི་འདུག་ས། ད་ལྟ་བར་དུ་གི་གནས་སྟངས་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་དུས་ད་ལྟའི་སྐུ་ངོ་འདི་ད་འཆར་གཞི་མང་པོ་ཞིག་བསྒྲིགས་ཙང་ད་རག་ལ་ཉེ་བ་ཡིན་དུས་ཙམ་པ་མི་མང་གི་ག་རེ་ཟེར་ན་ས་རྡོ་ལག་འཛིན་འདི་མི་མང་ད་ང་ཚོ་གཞིས་ཆགས་ལ་འདི་དགོས་ཀྱི་འདུག་གལ་ཆེ་ཤོས་འདི་ལ་དམིགས་བྱས་ད་ལྟ་བཀག་ཡག་གི་རྒྱུ་མཚན་འདི་འོ་དེ་འདུག་ས་རེད། ད་དེ་འདྲ་སོང་ཙང་རྣམ་པ་ཚོ་ད་ལྟའི་ཆ་ལ་ངས་བན་ད་ར་གཞིས་ཆགས་ཀྱི་སྐོར་ལ་ཨ་ནི་འགྲེལ་བཤད་འདི་ངས་བརྒྱབ་ཚར་བ་ཡིན། བན་ད་ར་གཞིས་ཆགས་ག་པར་ཆགས་ཡོད་མེད། ད་ལྟའི་ཆ་ལ་བན་ད་ར་གཞིས་ཆགས་ལ་རྙོག་དྲ་ཅིག་འགྲོ་བསྡད་ཡོད་རེད། རྙོག་དྲ་འགྲོ་བསྡད་པ་འདི་ཨ་ནི་རྣམ་པ་ཚོ་འདི་ནང་ལ་མཐོང་ཡོད་རེད། ཨ་ནི་མི་མང་མང་པོ་ཞེ་ཅིག་ཨ་ནི་ ས་གནས་འགོ་འཛིན་གྱི་ཨ་ནི་གཟིམ་ཤག་ཕྱི་ལོགས་ལ་ཕེབས་བྱས་ཨ་ནི་ས་གནས་འགོ་འཛིན་ཨ་ནི་ཨོ་རི་ས་གཞིས་ཆགས་ད་བན་དྷ་ར་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཨ་ནི་ནང་སྲིད་ཀྱི་བཀོད་ཁྱབ་གཞིར་བཟུང་གི་ཐོག་ནས་ཨོ་རི་ས་གཞིས་ཆགས་ལ་ཕར་གནས་སྤོས་བྱས་ཡོད་ཙང་། ཨ་ནི་ཕར་ཨོ་རི་ས་གཞིས་ཆགས་ལ་ཕར་སྤོ་རོགས་བྱེད་པའི་སྐབས་ལ་འགྲོ་རོགས་བྱེད་པའི་སྐབས་ལ་ཨ་ནི་ད་བན་དྷ་ར་མི་མང་རྣམ་པ་ཚོ་གི་དང་བླངས་གྱུར་ད་བན་དྷ་ར་དང་བླངས་ཀྱི་བན་དྷ་ར་མི་མང་ཚོ་ཕེབས་བྱས་ཨ་ནི་བན་དྷ་ར་གཞིས་ཆགས་ཀྱི་སྐུ་ངོ་བློ་གྲོས་བཟང་པོ་ལགས་ཀརྨ་བློ་གྲོས་བཟང་པོ་ལགས་བཏང་གི་མེད་ཟེར་བྱས་ཨ་ནི་ཞུ་བ་ཐེབས་དང་ཐེབས་བཞིན་པའི་གནས་ཚུལ་ཅིག་རེད། འདི་ནང་ལོགས་ལ་ཨ་ནི་ད་ལྟ་མི་མང་གཉིས་ཀྱིས་ཨ་ནི་དྲི་བ་དྲིས་ལན་བྱེད་པའི་སྐབས་ལ་ཨ་ནི་སྐད་ཆ་གཅིག་ཡང་ཡང་ཅིག་བཤད་བསྡད་ཡོད་རེད། དེ་འདྲ་སོང་ཙང་འདི་ག་རེ་རེད་ལབ་པ་ཡིན་ན་ཨ་ནི་མི་མང་ཆེ་མགོ་ཚོས་མ་རེད། དེ་གཞིས་ཆགས་ཁུལ་མ་བསྡད་མཁན་ཅིག་ཡིན་པ་ཡིན་ན་མི་རྒན་པ་ཚོ་མང་ཆེ་མགོ་ཚོས་ཀྱི་འདི་ག་རེ་རེད་ལབ་པ་ཡིན་ན་ས་ཐོག་ལག་འཛིན་ལབ་དེ་རེད། ཨ་ནི་ད་ལྟའི་གི་ས་གནས་འགོ་འཛིན་གྱིས་ཨ་ནི་བན་དྷ་ར་གཞིས་ཆགས་ཀྱི་ཨ་ནི་གཞིས་ཆགས་ཀྱི་ས་ཐོག་ལག་འཛིན་རག་ཡ་དོན་དག་ལ་ཨ་ནི་70%ལྷག་ཅིག་དོན་དག་འགྲུབ་ཚར་བ་རེད། ཨ་ནི་མ་འོངས་པ་ཡང་འདི་དོན་དག་འདི་འགྲུབ་ཡ་དོན་དག་ལ་ཨ་ནི་ས་གནས་འགོ་འཛིན་ཁོ་རང་བཞུགས་དགོས་རེད་ལབ་བྱས་འདི་འབོད་སྐུལ་ཞུ་འདོད་དུས་རྣམ་པ་ཚོ་གི་དྲི་བ་ནང་ལ་ག་རེ་སླེབས་ཡོད་ཟེར་ན་ས་ཐོག་ལག་འཛིན་ལབ་ན་ག་རེ་རེད་པས་ལབ་འདི་རེད། ད་འདི་ངས་ས་ཐོག་ལག་འཛིན་ལབ་འདི་ཨམ་ཅོག་ནང་ལ་གོ་བ་ཙམ་གྱིས་ང་ཞེ་པོ་ཅིག་ཞིབ་འཇུག་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་མ་སོང་། རྒྱུ་མཚན་ག་རེ་ལབ་ན་ང་རྡ་རམ་ས་ལ་ས་གནས་འགོ་འཛིན་ལོ་5ལྷག་ཅིག་བསྡད་ཡོད་པ་ཙང་འདི་སྐབས་ལ་ཨ་ནི་ས་ཐོག་ལག་འཛིན་ལབ་འདི་ག་རེ་ཡིན་པ་དེ་ངས་ཧ་གོ་གི་ཡོད། ཨ་ནི་ས་ཐོག་ལག་འཛིན་ལབ་པ་ཡིན་ན་ཨ་ནི་ང་ཚོ་ཧི་མ་ཅལ་ནང་ལོགས་ལ་ག་རེ་ལབ་ཀྱི་རེད་ཟེར་ན་ Rent Tenancy Certificate, RTC, RTC, RTC ལབ་ཀྱི་རེད། ཨ་ནི་མངའ་སྡེ་གཞན་པ་གཞན་པ་ནང་ལ་འདི་མིང་མ་འདྲ་མ་འདྲ་བ་ཅིག་ཡོད་རེད་མ་གཏོགས་ཨ་ནི་དོན་དག་ངོ་མ་འདི་ད་ག་རང་རེད་ཟེར་བྱས་འདི་ཅིག་ཞུ་ན་བསམས། ད་འདི་ག་རེ་རེད་པས། ས་ཐོག་ལག་འཛིན་ལབ་འདི་ག་རེ་རེད་པས། རེད་བ། རྒྱ་གར་གཞུང་རྒྱ་གར་དབུས་གཞུང་གིས་ཨ་ནི་མངའ་སྡེ་བརྒྱུད་བྱས་མངའ་སྡེ་བོད་པའི་སྐྱབས་བཅོལ་བའི་བསྡད་སའི་གཞིས་ཆགས་ཁག་རྒྱ་གར་དབུས་གཞུང་རང་གི་ཨ་ནི་ནང་སྲིད་ལས་ཁུངས་རང་ལ་སྤྲད་བྱས་ཨ་ནི་བོད་པ་བསྡད་སའི་གི་གཞིས་ཆགས་ཁག་སྤྲད་བྱས་ཀྱི་གཞིས་ཆགས་འདི་ཚོ་གི་བདག་དབང་འདི་ཨ་ནི་བདག་དབང་ཅིག་ཡོད་ར། འདི་གི་བདག་དབང་ཅིག་ཡོད་ར། འདི་གི་བདག་དབང་ངོ་མ་འདི་སུ་རེད་ལབ་པ་ཡིན་ན་བདག་དབང་ངོ་མ་འདི་ཨ་ནི་མངའ་སྡེ་གཞུང་ཆགས་བསྡད་ཡོད་ར། དཔེ་ཆ་བཞག་ན་བན་དྷ་ར་གཞིས་ཆགས་ཀྱི་ཨ་ནི་ས་ཆའི་གི་བདག་དབང་ངོ་མ་འདི་སུ་རེད་ལབ་པ་ཡིན་ན་ཨ་ནི་འདི་བདག་དབང་ངོ་མ་འདི་ཨ་ནི་མ་ཧཱ་རཱཤ་ཊ་གཞུང་འདྲ་བོ་ཆགས་བསྡད་ཡོད་རེད། ཡིན་ནའི་འདིའི་འོག་ལ་དཔེ་ཆ་བཞག་ན་ངས་རྣམ་པ་ཚོ་ངས་སྟོན་པ་ཡིན་ན་ར། མཐོང་གི་འདུག་བ། རྣམ་པ་ཚོ་མཐོང་གི་ཡོད་ཀྱི་རེད། Rent Tenancy Certificate ལབ་དེ་རེད། Rent Tenancy, RTC ས་ཐོག་ལག་འཛིན་ལབ་དེ་རེད། རེད་བ། ཨ་ནི་ས་ཆ་འདི་གི་ད་ལྟའི་ཆ་ལ་ཨ་ནི་བེད་སྤྱོད་བྱེད་མཁན་ད་ལྟའི་ལག་པ་ལ་ཡོད་བསྡད་མཁན་སུ་རེད་ལབ་པ་ཡིན་ན་ཨ་ནི་བོད་མི་གཞིས་ཆགས་ནང་བསྡད་མཁན་བན་དྷ་ར་གི་མི་མང་འདི་ཚོ་རེད། རེད་བ། འདི་སུ་གིས་སྤྲད་ཀྱི་རེད་ལབ་པ་ཡིན་ན། Rent Tenancy Certificate འདི་སུ་གིས་སྤྲད་ཀྱི་རེད་ལབ་པ་ཡིན་ན། འདི་མངའ་སྡེ་གཞུང་གིས་ཨ་ནི་འདི་གི་ཨ་ནི་ས་གནས་འགོ་འཛིན་ལ་སྤྲད་ཀྱི་རེད། ད་ལྟའི་ཆ་ལ་ཨ་ནི་ས་གནས་འགོ་འཛིན་འདི་ནང་སྲིད་ལས་ཁུངས་འོག་ལ་ཡོད་ཙང་འདི་ལ་སྤྲད་ཀྱི་རེད། འདི་ཡོད་ཙང་འདི་གིས་ག་རེ་བྱེད་ཀྱི་ཡོད་ལབ་ན། འདི་གི་ལོ་རེ་ལོ་རེ་གི་ཨ་ནི་ས་ཆ་འདི་གི་བེད་སྤྱོད་བྱེད་ཡ་གི་འདི་ལོ་རེ་ལོ་རེ་བེད་སྤྱོད་བྱེད་ཡས་ཀྱི་འདི་གི་ཁྲལ་སྤྲད་དགོས་ཡ་དང་། འདི་གི་ཨ་ནི་ད་ཁྲལ་སྤྲད་དགོས་ཡ་དེ་ཚོ་ཨ་ནི་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ནས་སྤྲད་དགོས་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཨ་ནི་གཞིས་ཆགས་ག་འདྲས་ཅིག་ཡིན་པ་ཡིན་ནའི་གཞིས་ཆགས་འདི་གི་ཨ་ནི་ས་ཆའི་གི་བདག་དབང་ངོ་མ་དེ་སུ་རེད་ལབ་པ་ཡིན་ན་ཨ་ནི་ག་ཝར་མེན་ཊི་ལབ་དེ་རེད། ག་ཝར་མེན་ཊི་ལབ་པའི་སྐབས་ལ་མངའ་སྡེ་གཞུང་ཆགས་ཀྱི་ཡོད་རེད། འདི་སུ་ལ་གཡར་བཞག་ཡོད་རེད་ལབ་པ་ཡིན་ན། ཨ་ནི་ད་ལྟའི་ཆ་ལ་CTRCs ལ་བཞག་བཞག་ཡོད་རེད། ད་འདི་གཞིས་ཆགས་མང་པོ་ཅིག་ནང་ལོགས་ལ་དཀའ་ངལ་མང་པོ་ཅིག་ག་རེ་བྱུང་ཞིག་སྔོན་མ་ནས་ག་རེ་དཀའ་ངལ་བྱུང་བསྡད་ཡོད་རེད་ལབ་ན། ཨ་ནི་གཡར་ས་འདི་CTRC མ་རེད། དེ་དུས་གཡར་ས་འདི་མི་སྒེར་གྱི་མིང་སྒང་ལ་བཞག་བཞག་པའི་མང་པོ་ཞིག་བྱུང་ཡོད་རེད། དེ་འདྲ་སོང་ཙང་ད་འདི་ཨ་ནི་ཕྱིས་སུ་འགྱུར་བ་བཏང་བྱས་Tibetan Rehabilitation Policy་2014ལོ་ལ་རྒྱ་གར་དབུས་གཞུང་གིས་བོད་མི་ཚོ་སྐྱབས་བཅོལ་བའི་བོད་མི་ཚོ་བསྡད་སའི་གི་སྲིད་ཇུས་ཅིག་བཟོས་ཡོད་རེད། འདི་སྲིད་ཇུས་སུ་ནང་ལོགས་ལ་ག་རེ་ཡོད་ན། ཨ་ནི་གཞིས་ཆགས་ག་འདྲས་ཅིག་ཡིན་པ་ཡིན་ན་གཞིས་ཆགས་འདི་གི་ཨ་ནི་ས་ཆའི་གི་བདག་དབང་འདི་མངའ་སྡེ་གཞུང་བྱས། འདི་བེད་སྤྱོད་བྱེད་ས་གཡར་ས་འདི་སུ་རེད་ལབ་པ་ཡིན་ན་CTRC ནང་སྲིད་ལས་ཁུངས་ལབ་དེ། ད་འདི་ངས་ལབ་པ་ནང་བཞིན་རེད། CTRC ལབ་ན་Department of Home ནང་སྲིད་ལས་ཁུངས་དེ་ཡིན་ལབ་དེ་རེད། འདི་གི་ས་ཆ་སྒང་ལ་ཨ་ནི་སུས་ཀྱིས་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། Name of Tibetan refugee who is cultivating the land ལབ་བྱས་བྱས། ཨ་ནི་ས་ཆ་འདི་སྒང་ལ་ཨ་ནི་བོད་པ་སུ་འདྲ་བྱས་པ་ཡིན་ན་འདི་གི་ཨ་ནི་བོད་པ་ཁོ་རང་གི་ས་ཆ་འདི་ཨ་ནི་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད་འདིའི་མིང་འདི་ཡོད་རེད། ད་འདི་ག་ལ་གང་གསལ་པོ་ཆགས་སོང་། ད་འདི་དཀའ་ངལ་ག་རེ་བྱུང་རེད་ལབ་པ་ཡིན་ན། གཞིས་ཆགས་མང་པོ་ཅིག་གི་ ཨ་ནི་ས་གནས་འགོ་འཛིན་རིམ་བྱོན་མང་པོ་ཅིག་གིས་ཡ་མེད་བཏང་རེད་པས། ཧ་མ་གོ་རེད་པས། དེ་འདྲའི་མང་པོ་ཅིག་བཞག་བྱས། འདི་གི་ས་ཆའི་གི་བདག་དབང་མང་པོ་ཞིག་དེ་རྙོག་དྲ་ཞེ་པོ་ཅིག་ཡོད་རེད། རྙོག་དྲ་མང་པོ་ཞེ་པོ་ཅིག་བྱས། ཨ་ནི་ས་ཆའི་གི་བདག་དབང་འདི་ཨ་ནི་མཚམས་མཚམས་ཤིང་ནགས་ལས་ཁུངས་ཀྱི་ཡིན་པ་འདྲ་བོ་ཅིག་དང་། དཔེ་ཆ་བཞག་ན་སྔོན་མ་ངས་གོ་ཡ་ཅིག་ལ། ར་ཝང་ལ་གཞིས་ཆགས། ར་ཝང་ལ་གཞིས་ཆགས་ནི། གཞིས་ཆགས་འདི་གི་བདག་དབང་འདི་བོད་པའི་སྒང་ལ་མི་འདུག་རེད་བ། གཞིས་ཆགས་ཀྱི་བདག་དབང་འདི་ཤིང་ནགས་ཀྱི་ས་ཆ་རེད་ལབ་བྱས། ར་ཝང་ལ་གཞིས་ཆགས་འདི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་སོང་ལབ་ཡ་དེ་འདྲས་ཅིག་ངས་གོ་ཡ་ཅིག་འདི་ལོ་40 50་རྗེས་ལ་སྐད་ཆ་འདི་ཚོ་སླེབས་རེད་ད། གཅིག་པ་གཅིག་རྐྱང་འདི་ཨ་ནི་ད་ལྟའི་ཆ་ལ་བན་དྷ་ར་གཞིས་ཆགས་ཀྱི་དཀའ་ངལ་འདི་ས་ཐོག་ལག་འཛིན་གྱི་དཀའ་ངལ་ཡོད་བསྡད་པ་འདི་ག་རེ་ཡིན་མིན་ངས་རོབ་རྩིས་རུ་ཐེབས་ཀྱི་ཡོད་ལབ་པ་ཡིན་ན། ད་ལྟའི་ཆ་ལ་ཨ་ནི་ས་ཆ་འདི་གི་བདག་དབང་འདི་ཨ་ནི་ས་ཆ་གི་བདག་དབང་ཅིག་ཡོད་ར། ས་ཐོག་ལག་འཛིན་ཅིག་ཡོད་ར། ས་ཐོག་ལག་འཛིན་འདི་ཨ་ནི་དོན་དག་འདི་མ་འགྲུབ་པ་ལྷག་བྱས། དོན་དག་འདི་འགྲུབ་པའི་དོན་དག་ལ་ད་ལྟའི་གི་ས་གནས་འགོ་འཛིན་གྱི་ས་ཐོག་ལག་འཛིན་དོན་དག་འདི་འགྲུབ་པའི་དོན་དག་ལ་དཀའ་ལས་མང་པོ་བརྒྱབ་སོང་། འདི་དཀའ་ལས་བརྒྱབ་པའི་འདི་70%་ལས་ཀ་ཚར་ཡོད། 100་ཐམ་པ་ལས་ཀ་ཚར་ཡ་དོན་དག་ལ་ཨ་ནི་ས་གནས་འགོ་འཛིན་རང་འཇགས་བཞག་རོགས་གྱིས་ལབ་བྱས་འདི་འབོད་སྐུལ་ཞུ་གི་ཡོད་རེད་ཟེར་གྱི་ངས་འདི་ཅིག་ཞུས་ན་བསམས། ད་འདི་རྗེས་ལ་ད་ལྟ་ས་གནས་འགོ་འཛིན་གྱི་ཨ་ནི་ཁོ་རང་གིས་མི་མང་ལ་གཏམ་བཤད་བྱེད་རྒྱུ་ཅིག་ངས་རྣམ་པ་ཚོར་སྟོན་དགོས། འདི་རྣམ་པ་ཚོ་ཅིག་བལྟས། ངས་འདི་ལ་ཡང་ངས་དཔྱད་ཞིབ་བྱས། ངས་སྐད་ཆ་བཤད་ཆོག་ཅེས་ཞུ་ཡ་ཡིན། རྣམ་པ་ཚོ་ཞུ་རྒྱུ་དེ་དཀའ་ངལ་དངོས་འབྲེལ་ཅིག་རེད། ས་གནས་འགོ་འཛིན་བསྐོ་བཞག་བྱས་བྱས་ཕ་གིར་གནས་སྤོས་བཏང་ཚར་རེད། དེ་ལ་ད་བཀའ་ཤག་གིས་གཞུང་ཞིག་ལ་བཀའ་ཕེབས་ཀྱི་དེ་ལ་ངས་བརྩི་སྲུང་ཡིན་གཅིག་མིན་གཅིག་བྱེད་དགོས་རེད། དེ་ལ་དོགས་པ་གཉིས་པ་དང་བསམ་བློ་གཉིས་པ་དེ་ཡོང་ཆོག་གི་ཁོ་རང་ཡོད་མ་རེད་ལ། ང་ཚོ་སྲི་ཞུ་བ་གི་ལས་འགན་ཆགས་བསྡད་ཡོད་རེད། ད་སྲི་ཞུ་བ་གཅིག་གི་མི་ཚེ་ནང་ལ་ས་གནས་ག་བ་ག་ས་དེ་ཁོ་རང་ད་ཁོ་ཚོའི་ལས་ཀྱི་ལམ་ལ་འགྲོ་ཤེས་དགོས་རེད། གང་གོང་མའི་བཀའ་དེ་ལ་ང་ཚོ་བརྩི་བཀུར་ཞུ་དགོས་ཀྱི་ཡོད་རེད། ང་ཡིན་ན་ཡང་གོང་མའི་བཀའ་དེ་ལ་རྩེ་གཅིག་ཏུ་བརྩི་བཀུར་བྱེད་མཁན་གྱི་མི་ཅིག་ཡིན་འདུག་ག་སོ། དེ་ལ་མ་འགྲོ་ཀ་མེད་ཆགས་ཡོད་རེད། དེ་ལ་རྣམ་པ་ཚོ་གི་དཀའ་ངལ་དེ་ངས་དངོས་འབྲེལ་མ་རེད། དཀའ་ངལ་རྫུན་མ་རེད་ཟེར་རྩ་བ་ནས་ཞུ་གི་མེད། ཡིན་ན་ད་ལྟའི་ཆ་ལ་ང་ཡིན་གཅིག་མིན་གཅིག་འགྲོ་དགོས་པ་ཆགས་ཡོད་རེད། ད་གལ་སྲིད་ང་ཕ་གིར་འགྲོ་མ་ཐུབ་པ་བྱུང་བ་དང་ཅིག་ག་རེ་བྱུང་བ་ན་ཡང་ཕྱིས་སུ་ཅིག་དཀའ་ངལ་མ་ཡོང་ཡོང་མ་སྲིད་པ་མ་རེད། དེ་དུས་ཙམ་པ་ད་ནི་དེ་ལ་ང་བཏང་རོགས་བྱེད་ཞུ་ཡ་ཡིན། གཙོ་བོ་དེ་ང་སྲི་ཞུ་བ་ཅིག་ཡིན་དུས་སྐབས་སུ་ང་རང་ལ་སོ་སོ་སྲི་ཞུ་བ་ཅིག་ལ་ལངས་ཕྱོགས་དང་ལས་འགན་ཅིག་ཡོད་རེད། སོ་སོ་ལངས་ཕྱོགས་དང་ལས་འགན་དེ་རྩེ་གཅིག་ཏུ་འཛིན་བྱས་ཏེ་འགྲོ། དགོངས་པ་ཤར་རྒྱག་ཞུ་དགོས་རེད་མ་གཞི་ཡང་དེ་ལ་ཅིག་དོགས་པ་སྐྱེ་ཡ་དང་དོགས་པ་གཉིས་པ་བསམ་བློ་གཉིས་པ་ལས་དེ་ཡོང་ཆོག་ཁོ་རང་ཡོད་མ་རེད། དེ་དུས་ད་ལྟའི་རྩེ་གཅིག་དེ་ལ་ང་འགྲོ་དགོས་པ་ཆགས་ཀྱི་ཡོད་རེད། རྣམ་པ་ཚོ་ད་དེ་ལ་ཅིག་སེམས་སྡུག་དེ་སེལ་ཐུབ་ཀྱི་ཡོད་ན་མེད་ན་རེད། ད་དེ་ང་ཕ་གི་ཨོ་རི་ས་ལ་འགྲོ་དགོས་པ་ཆགས་ཀྱི་ཡོད་རེད། ལགས་སེ། ད་ལྟ་ས་གནས་འགོ་འཛིན་ཁོ་རང་གིས་འགྲེལ་བཤད་བརྒྱབ་བསྡད་འདི་ཨ་ནི་100%་ཐམ་པ་གསལ་པོ་ཞེ་པོ་ཅིག་རེད། གསལ་པོ་ཞེ་པོ་ཅིག་ག་རེ་རེད་ལབ་པ་ཡིན་ན། མི་མང་ཁག་ཡོད་མ་རེད། མི་མང་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་དམིགས་བསལ་བན་དྷ་ར་གཞིས་ཆགས་མི་མང་ཚོ་ལྷག་བསམ་རྣམ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུགས་བཞག་པའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུ་མཁན་མི་ཆ་ཚང་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ད་ལྟའི་ཆ་ལ་དཀའ་ངལ་ཅིག་ག་རེ་རེད་ཟེར་ན། ས་གནས་འགོ་འཛིན་ཁོ་རང་གི་ལ་ཁོ་དཀའ་ངལ་ཡོད་མ་རེད། ས་གནས་འགོ་འཛིན་ཁོ་རང་གི་ཨ་ནི་གཞུང་གི་བཀོད་ཁྱབ་ག་རེ་ཕེབས་པ་ཡིན་ན་ཡང་། སྲི་ཞུ་ལས་བྱེད་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་ནམ་རྒྱུན་ང་ཚོ་སྲི་ཞུ་ལས་བྱེད་ཚོ་ལབ་བསྡད་ཀྱི་ཡོད། སྲི་ཞུ་ལས་བྱེད་ཚོ་ས་གནས་འགོ་འཛིན་འགྲོ་བསྡད་མཁན་དེ་ཚོ་གཅིག་གཅིག་ལ་འགྲོ་བསྡད་པའི་སྐབས་ལ་ཨ་ནི་ཅིག་ག་དུས་ཡིན་ན་ཡང་ཅིག་ལྟོ་ཕད་ཅིག་འཁྱེར། སོ་འཁྲུ་སོ་མེད་ཅིག་འཁྱེར་ཏེ་འགྲོ་བཞག་ཡ་མ་གཏོགས་ཞེ་དྲག་ཞེ་དྲག་ཡོད་མ་རེད་ད་ལབ་ཡ་གནས་སྟངས་དེ་འདྲ་ཡོད་རེད། ག་དུས་གནས་སྤོས་བྱེད་ཀྱི་ཡོད་དམ་མེད་ལབ་ཡ་ཅིག་ཡོད་རེད་བ། ད་ཡིན་ན་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ལ་ཨ་ནི་ས་གནས་འགོ་འཛིན་ག་འདྲས་ཅིག་ཡིན་པ་ཡིན་ན་ས་གནས་གཅིག་ལ་ལོ་བཞི་བཞི་བཞི་བཞག་ཡ་གི་བསམ་བློ་དེ་འདྲས་ཅིག་ཡོད་རེད། འདི་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས། ད་དུང་དགོས་ཀྱི་འདུག་བསམ་པ་ཡིན་ན་ལོ་བཞི་ལས་ལྷག་བཞག་གི་ཡོད་མ་རེད། དེ་རེད། ད་ལྟ་ས་གནས་འགོ་འཛིན་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཁོ་རང་མི་མང་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། ཨ་ནི་གོང་རིམ་གྱི་ག་རེ་བཀོད་ཁྱབ་ཕེབས་པ་དང་གཞི་བཟུང་གི་ཐོག་ནས་ང་ཚོ་དེ་ལ་འགྲོ་ལབ་པ་ཡིན་ན་ང་ཚོ་འགྲོ་རྒྱུ་རེད་མ་གཏོགས་དེ་ལ་འགྲོ་གི་མེད་ལབ་ས་དེ་འདྲ་ཡོད་མ་རེད་ལབ་ཅིག་ཡིན་དུས། ཨ་ནི་ས་གནས་འགོ་འཛིན་ཁོ་རང་ཡིན་པ་ཡིན་ནའི་ཁག་ཅིག་ཡོད་མ་རེད། ཁོ་རང་ཨོ་རི་ས་གཞིས་ཆགས་ལ་གནས་སྤོས་བཏང་གི་ཡོད་ཙང་། ཨ་ནི་བན་དྷ་ར་གཞིས་ཆགས་ལ་ས་གནས་འགོ་འཛིན་གསར་པ་ཅིག་བཏང་གི་ཡོད་པའི་གནས་སྟངས་དེ་འདྲ་ཅིག་རེད། ད་ཡིན་ན་འདི་ལ་དཀའ་ངལ་ག་རེ་ཡོད་རེད་ལབ་པ་ཡིན་ན། ད་ད་ལྟའི་ཆ་ལ་དཀའ་ངལ་ཆེན་པོ་ཅིག་ག་རེ་འཕྲད་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། འདི་ངས་དྲང་པོ་ཤོད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རྗེས་ལ། བྱས་རྗེས་ངས་ད་ལྟ་བཤད་བསྡད་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་སུ་ཨ་ནི་གཞིས་ཆགས་ཀྱི་སྲ་བརྟན་ལབ་ཡ་ཅིག་ཡོད་རེད། ད་ལྟ་པཱ་ལགས་ཁོ་རང་གི་སྐད་བཤད་བསྡད་ཡ་དེ་གཞིས་ཆགས་སྲ་བརྟན་སྐོར་ལ་སྐད་བཤད་ཀྱི་འདུག་བ། གཞིས་ཆགས་ཀྱི་སྲ་བརྟན་ཡོང་ཡ་དོན་དག་ལ་ས་གནས་འགོ་འཛིན་དེ་ཨ་ནི་ཅིག་གནས་སྤོས་ཡང་ཡང་གཏང་རྒྱུ་མི་འདུག་བ། ས་གནས་འགོ་འཛིན་འདི་ཨ་ནི་ས་གནས་གཅིག་ལ་ཨ་ནི་ལོ་4་ཉུང་མཐའ་ལ་བཞག་དགོས་ཀྱི་འདུག་ཨ་ནི་ད་དུང་གཞིས་ཆགས་འདི་གི་ཨ་ནི་ལས་དོན་ཁ་ཤས་ཅིག་གལ་ཆེན་པོ་དེ་འདྲ་དོན་དག་མ་འགྲུབ་པ་ཡིན་ན། ཨ་ནི་ས་གནས་འགོ་འཛིན་ལོ་4་ཚབ་ལ་འདི་ལོ་5་བཞག་པ་ཡིན་ན་འགྲིག་གི་འདུག་དེ་འདྲ་སོང་ཙང་འདི་ལས་དོན་འདི་ཨ་ནི་100%་མ་ཚར་བར་དུ་གནས་སྤོས་མ་བཏང་རོགས་བྱེད། ཨ་ནི་ད་བན་ད་ར་གཞིས་ཆགས་ད་ལྟ་ཨ་མ་ལགས་ཨ་ཅག་བདེ་སྐྱིད་ལགས་ཡིན་ས་རེད་བ། ད་གིན་པད་རྒད་གོག་འདི་ད་པད་བཀག་བསྡད་འདུག་ལ། ཨ་ཅག་བདེ་སྐྱིད་ལགས་ཀྱིས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། བན་ད་ར་གཞིས་ཆགས་འདི་ཊེ་ནིང་སེན་ཊར་མ་རེད་ད། འདི་ཚིག་འདི་ཏིས་ཅིག་བེད་སྤྱོད་བྱེད་སྟངས་འདིའི་ཐོག་ནས་ཏིས་ཅིག་ཆེན་པོ་འགྲོ་ཆགས་ཡིན་གྱི་རེད་མ་གཏོགས། འདི་ག་རེ་ལབ་དགོས་རེད་ལབ་པ་ཡིན་ན། འདི་སྔོན་ལ་ཨ་ནི་བན་ད་ར་གཞིས་ཆགས་ནང་ལོགས་ལ་ཨ་ནི་ས་གནས་འགོ་འཛིན་བཏང་སོང་། བཏང་བྱས་ལོ་གཅིག་གཉིས་ཟེར་འདྲ་བཏང་གི་འདུག་དེ་ལ་སྦྱོང་བརྡར་བྱས་ཨ་ནི་ས་གནས་གཞན་པ་ལ་བཏང་གི་འདུག་དེ་འདྲ་སོང་དེ་འདྲས་མ་བྱེད་རོགས་གྱིས་ལབ་དགོས། དེ་ངའི་བསམ་པ་ལ་ད་ལྟའི་གི་བཀའ་ཤག་གི་ནང་སྲིད་ལས་ཁུངས་ཀྱི་གལ་ཆེན་པོ་ཞེ་པོ་ཅིག་བསམ་བློ་བཏང་དགོས་རེད་ཟེར། མི་མང་གི་མངོན་འདོད་སྒྲུབ་པའི་དོན་དག་ལ། གཞིས་ཆགས་ག་འདྲས་བྱེད་པ་ལ་ཨ་ནི་ས་གནས་འགོ་འཛིན་ཅིག་བཏང་གི་ཡོད་པ་ཡིན་ན། ས་གནས་འགོ་འཛིན་འདི་ཨ་ནི་ལོ་4་བསྡད་ཐུབ་ཡ་གི་འབད་བརྩོན་བྱེད་ཡ་གི་བཀའ་ཤག་གིས་བྱེད་དགོས་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད་ད། རེད་བ། དེ་འདྲ་སོང་ཙང་འདི་གི་ཐོག་ནས་ཨ་ནི་ཅིག་ལོ་གཅིག་གཅིག་གཅིག་བཞག་པ་ཡིན་ན། ཨ་ནི་གཞིས་ཆགས་ནང་གི་ས་གནས་འགོ་འཛིན་མི་མང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དང་། གཞིས་ཆགས་སྲ་བརྟན་ཡོང་ཡ་ལ་དཀའ་ལས་འཕྲད་ཀྱི་ཡོད་འདི་རེད། ཡང་ཕྱོགས་གཅིག་ནས་ཡང་མི་མང་ཚོ་ལ་ཡང་ང་ཚོ་ངས་གསལ་བཤད་བྱེད་ན་བསམ་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་མཚམས་རེ་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་སྔོན་མ་འདི་བ་ལ་ཨ་ནི་གཞིས་ཆགས་ཁ་ཤས་ལ་ཨ་ནི་ས་གནས་འགོ་འཛིན་འདི་བཏང་བའི་སྐབས་ལ། ཨ་ནི་ས་གནས་འགོ་འཛིན་བཏང་མཁན་མི་ཅིག་ཡོད་རེད་ད། ཁོ་རང་གི་འགྲོ་ཡས་ཀྱི་འདོད་པ་མེད་རྒྱུ་དེ་འདྲའི་གནས་ཚུལ་མང་པོ་ཞིག་ཡོད་རེད། ཁོ་རང་ཕ་གིར་སླེབས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་ཕ་གི་ལ་འགྲོ་ཡས་ཀྱི་འདོད་པ་མེད་དུས་ཡར་ཞུ་དགོས་རེད། ཞུས་པའི་སྐབས་ལ་གོང་གི་བཀོད་ཁྱབ་རེད་ཟེར་ལབ་ཕེབས་པའི་སྐབས་ལ་འགྲོ་རྐྱང་བྱེད་དགོས་རེད་བ། འདི་རེད། ཨ་ནི་མཚམས་རེ་ཨ་ནི་ས་གནས་འགོ་འཛིན་དོ་བདག་སོ་སོ་ཨ་ནི་ཕ་གི་ལ་བསྡད་བྱས་བྱས། ཨ་ནི་ཟླ་བ་6་དང་ལོ་1་ནང་ལོགས་ལ་ཨ་ནི་ཅིག་འཕྲོད་བསྟེན་གྱི་དཀའ་ངལ་བྱུང་བ་དང་། ཁ་ཤས་ཡང་ཨ་ནི་ཅིག་སྐྱིད་པོ་མ་བྱུང་བའི་གནས་སྟངས་འགྲོ་དུས་ཡ་ཨ་ནི་ཡར་ཞུས་བྱས་བྱས། ཨ་ནི་སྐུ་མཁྱེན་ང་ལ་ནི་ས་གནས་གཞན་པ་ལ་གནས་སྤོས་བཏང་རོགས་བྱེད་ལབ་ཡ་གི་ད་དེ་འདྲས་ཀྱི་གནས་སྟངས་མང་པོ་ཞིག་ཡོད་རེད། དེ་འདྲ་སོང་ཙང་འདི་ཨ་ནི་བཀའ་ཤག་རང་གཅིག་པུ་གཅིག་ལ་ཆགས་ཀྱི་ཡོད་མ་རེད། འདི་ས་གནས་འགོ་འཛིན་དོ་བདག་སོ་སོ་ལ་ཡང་ག་ལ་གང་འཚམ་ཅིག་ཆགས་བསྡད་ཀྱི་ཡོད་རེད། ག་ཅི་ལབ་ན་ཁོ་ས་གནས་ནང་ལ་འཕྲོད་དང་མ་འཕྲོད་ཀྱི་ཐོག་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡོང་སྲིད་ཀྱི་རེད་པ། ད་ཡིན་ནའི་ག་རེ་ཡིན་ནའི་མེད་ན་ད་ལྟའི་གི་མི་མང་གི་ཨ་ནི་སྐད་རྒྱབ་པའི་ངོ་མ་དེ་ག་རེ་རེད་ལབ་པ་ཡིན་ན། ས་གནས་འགོ་འཛིན་ཁོ་རང་གི་ཨ་ནི་ཕ་གིའི་བན་ད་ར་གཞིས་ཆགས་ནང་ལོགས་ལས་ཀ་ཡག་པོ་བྱས་སོང་། ལས་ཀ་ཡག་པོ་བྱས་བསྡད་པ་འདི་ཨ་ནི་ད་ལྟ་བར་དུ་ང་ཚོ་ད་ལོ་60་ནང་ལོགས་ལ་ཨ་ནི་ཅིག་དཀའ་ངལ་རབ་དང་རིམ་པ་བྱུང་བསྡད་འདི་ས་ཐོག་ལག་འཛིན་འདི་རེད། RTC་ལབ་ཡ་འདི་རེད། འདི་ཨ་ནི་ང་ཚོ་ལ་རག་ཡ་ལ་དཀའ་ལས་བྱུང་། ཁོ་རང་གི་སྐབས་ལ་ཨ་ནི་70%་ལྷག་ལས་ཀ་དེ་དོན་དག་འགྲུབ་སོང་། ཨ་ནི་ལས་ཀ་དེ་100%་དོན་དག་འགྲུབ་ཡ་ལ་ཨ་ནི་ཁོ་རང་བཞག་རོགས་གྱིས། ས་གནས་འགོ་འཛིན་གསར་པ་ཞིག་སླེབས་པ་ཡིན་ན་ཨ་ནི་ཡང་ཁོ་ཁ་ས་དཔོན་པོ་དེ་ཚོ་མཉམ་དུ་འབྲེལ་བ་བྱེད་ཡ་ལ་དུས་ཚོད་འགོར་གྱི་རེད། ཡང་མགོ་ཚོས་ཡ་ལ་འགོར་གྱི་རེད། དེ་འདྲའི་བཟོ་དང་དེ་འདྲའི་གི་ཐོག་ནས་ཨ་ནི་འཐོམ་སང་ཡ་ལ་ཟླ་བ་6་ཟེར་འདྲ་འགོར་གྱི་རེད། འདི་100%་བདེན་པ་རེད། ད་ས་གནས་གཅིག་སླེབས་ཚར་བའི་ས་གནས་འགོ་འཛིན་སླེབས་ཡ་ཁོ་འཐོམ་སང་ཡ་ལ་འགོར་གྱི་རེད་བ། དེ་འདྲའི་སོང་ཙང་མི་མང་གི་དོན་དག་འགྲུབ་ཀྱི་མི་འདུག་འདི་གཞིས་ཆགས་སྲ་བརྟན་ལ་གནོད་ཀྱི་འདུག་ལབ་བྱས་བྱས་དེ་འདྲའི་གི་ཐོག་ནས་ཨ་ནི་འགྲེལ་བཤད་མི་མང་གིས་ཞུ་གི་ཡོད་རེད། ཞུ་བ་ནང་བཞིན་གྱི་ཨ་ནི་ས་གནས་འགོ་འཛིན་ཁོ་རང་གི་ཡིན་ན་ཡང་ཞུ་གི་ཡོད་རེད། འདི་ནང་ལོགས་ལ་གལ་ཆེ་ཤོས་ཅིག་ངས་ག་རེ་མཐོང་གི་ཡོད་ལབ་པ་ཡིན་ན། ཨ་ནི་རྩ་བའི་འདི་འགན་འཁྱེར་ཡོད་མེད་ངས་ཧ་གོ་མེད། ཡིན་ན་གལ་ཆེ་ཤོས་འདི་ས་གནས་འཐུས་ཚོགས་དེ་རེད། ས་གནས་འཐུས་ཚོགས་འདི་ས་གནས་ལ་མཁྲེགས་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ཨ་ནི་འདི་ས་གནས་འཐུས་ཚོགས་ཀྱི་ལམ་སང་ཁོ་རང་གིས་ཨ་ནི་ནང་སྲིད་ལས་ཁུངས་ལ་བཀའ་བློན་ལ་འབྲེལ་བ་བྱེད་དུས་དྲུང་ཆེ་ལ་འབྲེལ་བ་བྱེད་ཀྱི་ཡོད་ན་འབྲེལ་བྱས་བྱས་ས་གནས་འཐུས་ཚོགས་ཀྱི་འབྲེལ་བ་བྱས་བྱས་བྱས་ཨ་ནི་ས་གནས་འགོ་འཛིན་བཞག་དགོས་ཡོད་ལབ་བྱས་བྱས་ཁོ་རང་ཚོ་གིས་ད་འདི་སྔོན་ལ་ཡར་ཞུ་ཡ་ཞུས་འདུག་ཞུས་བྱས་བྱས་འདི་ལ་ཡ་ལན་ཁེ་པོ་མ་བྱུང་བྱས་འུ་ཐུག་བྱས་བྱས་ཨ་ནི་མི་མང་ཡར་འཛོམས་བྱས་བྱས་བྱས་ཨ་ནི་ས་གནས་འགོ་འཛིན་ཨ་ནི་ཨོ་རི་ས་གཞིས་ཆགས་ལ་བཏང་གི་ཡོད་མ་རེད། དེ་འདྲ་སོང་ཙང་འདི་ཚོ་ད་ལྟའི་གི་བན་དྷ་ར་ནང་ལ་རྙོག་དྲ་བྱུང་བསྡད་ཡོད་ལབ་ཀྱི་ན། ད་ལྟ་རྙོག་དྲ་མང་པོ་བྱུང་བསྡད་འདུག་ད་ལྟ་བན་དྷ་ར་ནང་ལ་རྙོག་དྲ་བྱུང་བསྡད་ཡོད་དུས་བཟང་ཕྱོགས་ཀྱི་ཐོག་ནས་རྙོག་དྲ་བྱུང་བསྡད་ཡོད་པ་ཅིག་དང་། འདི་སྤྱི་ཚོགས་ལ་ཕན་པ་ཅིག་དང་གཞིས་ཆགས་སྲ་བརྟན་ལ་ཕན་གྱི་ཡོད་པ་ཅིག་ཡིན་ཙང་ངས་དེ་རིང་འདིར་རྣམ་པ་ཚོ་ལ་སྟོན་ན་བསམ་སོང་། དེ་འདྲ་སོང་ཙང་འདི་ངས་ད་ལྟ་ཡུ་ཊུབ་ཀྱི་ཅེ་ནལ་འདི་སྟོན་བཞག་གི་འདི་བ་ལ་པད་མ་ཅེ་ནལ་རེད། འདི་ངས་ཁྲེ་ཌིཊ་འདི་པད་མ་ཅེ་ནལ་རང་ལ་སྤྲད་ཀྱི་ཡིན་ཞེས་ཞུ་ཡ་ཡིན། དེ་འདྲ་སོང་ཙང་ངའི་བརྙན་ཐུང་གཟིགས་པ་འདི་ལ་སྙིང་ཐག་པ་ཐུགས་རྗེ་ཆེ། ངས་གང་ཐུབ་ཐུབ་གནས་ཚུལ་ག་རེ་ཡོད་པ་འདི་ངས་ཉམས་མྱོང་བསགས་པ་དང་ངས་སློབ་སྦྱོང་གི་ཐོག་ནས་ཨ་ནི་ཞིབ་འཇུག་བྱས་པའི་དཔྱད་པ་བྱས་པའི་ཐོག་ནས་ངས་རྣམ་པ་ཚོ་ལ་སྟོན་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། རྣམ་པ་ཚོ་འདི་དགའ་བོ་དང་མཉེས་པོ་ཡོང་བའི་ངས་རེ་བ་རྒྱབ་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་།